བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི། ད་ད་རིང་གཟའ་སྤེན་པ་ཡིན་ཙང་། གུང་སེང་འདྲ་བོ་བྱས། ཨ་ནི། ད་ཡང་གུང་སེང་ཡང་བསྐྱར་བཏང་བསྡད་ཡོད་ད། རོ། ཨ་ནི་དེ་དང་མཉམ་དུ་ལ། ད་རིང་ག་རེ་བྱུང་སོང་ལབ་ན། ད་རིང་སྤྱི་བཏང་གི་ག་ལབ་དགོས་རེད། ཉི་མ་ཡག་པོ་འདྲ་བོ་ཅིག་རེད་ཤག་ཞོགས་ཀས་ནས་ཕྱིན་ནས་ཅིག་ཚང་མ་བསམ་དོན་འགྲུབ་བསྡད་མཁན་འདྲ་བོ་བྱས། ཡག་པོ་འདྲ་བོ་ཅིག་འདུག་འདི་ཡིན་དུས་ཙམ་པ་ལ་ད་རིང་ཨ་ནི་ང་ལ་ཡག་པོ་བྱུང་བ་ནང་བཞིན། ཨ་ནི་ཁྱེད་རང་ཚོ་ལ་ཡང་ད་ག་རང་ཡག་པོ་བྱུང་བའི་གི་རེ་བ་ཡོད། སྨོན་ལམ་ཡོད། ངས་ག་དུས་ཡིན་ན་སེམས་པ་ནང་ལོགས། སོ་སོ་ལ་ཡག་པོ་ཅིག་བྱུང་དུས་ཙམ་པ་ལ་ང་འདྲ་བོ་ཚང་མ་ལ་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རོ་ཡ། ག་ཅི་ལབ་ན། འདི་ཡི་ལས་ཀ་ཡག་པོ་ཅིག་རོ། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་ག་རེ་བྱས་སོང་ལབ་ན་རོ། དང་པོ་དེ། ངས་ད་ལྟ་བི་ཌི་ཡོ་ཆུང་ཆུང་ཅིག་བཞག་ཡོད་སྒང་ལ། སྤྱི་བཏང་གི། ཨ་ནི། ཉིན་གུང་ད་ལྟ་དེ་ཉོ་ཆ་དེ་རྒྱག་ག་འགྲོ་ཡིན། སྐྱེ་དམན་ཡིན་གཅིག་མིན་གཅིག་ཕྱི་ལོགས་ཅིག་ཉོ་ཆ་རྒྱག་ག་འགྲོ་དགོས་ཡོད་ལབ་ནས་ཡང་ཅིག་ཤོ་པིང་དགའ་བོ་རེད་བ། ཨ་ནི་དེ་དང་མཉམ་དུ་ལ་ཉིན་གུང་ཁ་ལག་ཟ་ག་འགྲོ་གི་ཡིན་ལབ། ཁ་ལག་ག་རེ་ཟ་གི་ཡིན་པས་ལབ་དུས་ཙམ་པ་ལ་ཁ་ལག་ནི་བོད་པའི་གི་ཁ་ལག་མ་གཏོགས། ངའི་སྐྱེ་དམན་གྱི་ཁ་ལག་དེ་བོད་པའི་ཁ་ལག་མ་གཏོགས་གཞན་པ་ཅིག་ཕྱི་ལོགས་ལ་མི་ཁ་ཤས་འདུག་བ། ཅིག་ཕྱི་ལོགས་ཁ་ལག་དེ་ཚོ་ལ་དགའ་བོ་བྱེད་དེ་ངས་དཔེར་ན་ཇ་པ་ནིས་ཁ་ལག་འདྲ་བོ་དང་ཐའི་ཁ་ལག་འདྲ་བོ་དང་ཝེ་ཏ་མིས་ཁ་ལག་འདྲ་བོ་དང་ཨ་ནི་དེ་ནང་བཞིན་གྱི་ཀོ་རི་ཡན་ཁ་ལག་འདྲ་བོ་དང་ཅིག་ཡོད་རེད་བ། དབྱིན་ཇི་གི་ཁ་ལག་འདྲ་བོ་དེ་འདྲ། དེ་འདྲ་ལ་ཁྱོན་ནས་དགའ་བོ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁ་ལག་ཟ་ག་ག་པར་འགྲོ་གི་ལབ་རེད་བ། ག་དུས་ཡིན་ན་བོད་པའི་ཟ་ཁང་ལ་ཁ་ལག་ཟ་ག་འགྲོ་གི་ལབ། ཨ་ནི་བོད་པ་ཟ་ཁང་ལ་མོག་མོག་ཅིག་དང་མོག་མོག་ཅིག་ཟ་ག་འགྲོ་ཡིན། མོག་མོག་ཟ་ཚར་ནས་ཨ་ནི་དེ་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། དེ་ལ་ང་ཅིག་ཉོ་ག་འགྲོ་གི་ཡིན་ལབ་ཡིན་པ། ང་ཡང་ཡོང་གི་ཡིན་ས། སྒོར་མོ་5་གི་ལོ་ཊི་དེ་གཅིག་གཏོགས་ད་ས། ང་ལོ་ཊི་དེ་གཅིག་གཏོགས་ད་ངས་གདམ་དགོས་ས། ང་ད་ཐོབ་གི་མེད་ས། ཁྱོད་ཐོབ་ཡ་དགའ་བོ་འདྲ་བོ་ཅིག་ཡོད་ཟེར་བ། ཨ་ནི་གཅིག་བརྡར་ད་ས། འོ་ཡ། སྒོར་མོ་5་གི་ལོ་ཊི་དེ་གཅིག་བརྡར་ཡིན། སྒོར་མོ་300་ཐོབ་སོང་། སྒོར་མོ་300་ཐོབ་རོ། འོ་ས། ད་ང་ནང་འགྲོ་ཡ་མེད་ས། ང་དེ་ཡིན་ཤོ་པིང་འགྲོ་ཡིན་ས། ཡང་ཡང་བསྐྱར་ཤོ་པིང་བྱེད་ག་འགྲོ་ས་ད། ད་ང་ཨེ་འདྲ་ལྷག་བསྡད་ཡོད་རེད་ད། ད་ང་ལ་ཡིན་ཁྱོད་རང་ཤོ་པིང་ལ་རྒྱུགས་ལ་ཡིན། ང་རང་དེ་གྲོགས་པོ་མཉམ་དུ་འཁྱམ་འགྲོ་ཡ་ཡིན་ལ་ཡིན་རོ། ཨ་ནི། ད་རིང་གི་གཟའ་སྤེན་པ་འདི་ད། ཡག་པོ་ཆགས་དགོས་པའི་རྒྱུ་མཚན་དེ་འདི་རེད་ད། མོ་རང་མོ་རང་འགྲོ་སོང་། ཤོ་པིང་འགྲོ་གི་ཡིན་ས་ང་། རྒྱ་གར་ལ་འགྲོ་ནས་ཤོ་པིང་སྟོབས་ན་འདི་བྱེད་ད་འདོད་འདོད་པ་ཁེངས་མི་འདུག་ད་དེ་ལ་ཤོ་པིང་བྱེད་ཀྱི་ཡིན་ས། ཨ་ནི་འགྲིག་གི་རེད་ལ་ཡིན། ད་ཤོ་པིང་བྱེད་ན་སྐར་མ་གཅིག་ཞུ་ཨ། མ་རེད། འོ་འདི་འདྲ་རེད་གྲོགས་པོ་ཚོ་མོ་ཚོ། ཨ་ནི་ད་ང་འདི་མ་ཕྱིན་ལམ་ཁ་ག་ལ་ཐོན་ད། འགྲོ་དང་འགྲོ་བཞིན་པ་ཡིན། གནམ་གཤིས་ཡག་པོ་འདུག་རོ། དངོས་གནས་ཁོ་རང་གཅིག་གི། ད་ལྟ་དུས་ཚོད་འདི་ལ་སྒོ་སྒེའུ་ཁུང་ཚང་མ་བརྒྱབ་ཡོད། སྒོ་སྒེའུ་ཁུང་ཚང་མ་བརྒྱབ་ན་ཚ་བ་ཏོག་ཙམ་འདུག་རོ། ཡང་ཕྱི་ལོགས་ཐོན་ན་རླུང་དེ་གྲང་སིལ་སིལ་འདྲ་བོ་ཅིག་འདུག་འདི་བྱས་ནས་ངས་ཀོཊ་ཅིག་གྱོན་ཡིན་རོ། ག་ཅི་ལབ་ན། ཕྱི་ལོགས་སྒོ་སྒེའུ་ཁུང་ཚང་མ་བརྒྱབ་དགོས་རྒྱུ་མཚན་ག་རེ་ལབ་ན་རོ། ང་དེ་ཨེ་ལར་ཇི་དེ་གི་སེལ་འགྲོ་བྱེད་ཀྱི་འདུག་ད། ཨེ་ལར་ཇི་སྡུག་ཅག་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་འདི་ཁྱོན་ནས་རང་བདེ་བོ་ཁྱོན་ནས་མེད་པ། མིག་ཆུ་ཐོན་ཐོན། གཟུགས་པོ་ཚང་མ་ག་ལབ་དགོས་རེད། མིག་ཆུ་ཐོན། ཧབ་ཅིག་རྒྱབ་བྱས་ནས་ཞུ་ག་ཨེ་ལར་ཇི་དེ་གི་སེལ་འགྲོ་བྱེད་ཀྱི་འདུག་ཁ་སང་བོད་སྨན་ཅིག་གཙང་ཡང་གཙང་ཡིན་ད། བོད་སྨན་དེ་ཅིག་ཕན་གྱི་མི་འདུག་དྲང་པོ་ལབ། ཡིན་ནའི་བོད་སྨན་ལབ་ཡ་དེ་མང་པོ་རྒྱུན་རིང་པོ་ཟ་དགོས་རེད་ལབ་ཀྱི་འདུག་རྒྱུན་རིང་པོ་དེ་འདྲ་ཟ་ན་ནི་ཨ་ནི་ག་རེ་ཕན་ཡིན་ཧ་ཡི་གོ་ས་མ་རེད་ད། ཡ། འོ་དེ་འདྲ་རེད། ཨ་ནི་ལྷན་རྒྱས་ཚོ། ད། ཁེ་ན་ཌ་ལ་ཚུར་སླེབས་བདུན་ཕྲག་གཅིག་ཏག་ཏག་འགྲོ་སོང་རོ། བདུན་ཕྲག་གཅིག་ནང་ལོགས་ལ་རོ་གཉིད་དེ། ད་ང་ཕལ་ཆེར་འགྲིག་པ་འདྲ་བོ་ཅིག་ཡིན། ད་ཞེ་པོ་དགོས་སོང་། དང་པོ་ཇེཊ་ལེག་ལབ་རོ། ཇེཊ་ལེག་དེ་དཀའ་ངལ་ཞེ་པོ་འདུག་ད་ཇེཊ་ལེག་དེ་ཚར་བ་འདྲ་བོ་ཅིག་ཡིན། འོ་འདི་འདྲ་རེད། ཨ་ནི་གྲོགས་པོ་གྲོགས་མོ་ཚོ། ད་རིང་འདི་ལ་སྤྱི་བཏང་གི་ང་ཚོ་ངས་ཁྱེད་རང་ཚོ་ལ་ད་མདོར་བསྡུས་མདོར་བསྡུས་བྱས་ནས་རོ། འཛམ་བུ་གླིང་གི་གནས་ཚུལ་དང་འབྲེལ། ཨ་ནི་ སོ་སོ་གི་མི་ཚེ་དང་འབྲེལ། ཨ་ནི་དེ་ནང་བཞིན་གྱི་ང་རང་གི་ཁོར་ཡུག་ནང་ལ་ག་རེ་ག་རེ་བྱུང་གི་ཡོད་མེད། འོ་འདི་ངས་མདོར་བསྡུས་ཅིག་ཞུ་དགོས། དང་པོ་དེ་ད་ལྟ་དེ་ལ་ཁ་སང་ད་གཞོན་ནུ་གི་ཨ་ནི་དབུས་གཞོན་ནུ་ཚོགས་གཙོ་དང་ཟུང་དྲུང་གཉིས་ཕེབས་ཤག་རོ་ཡ། ཨ་ནི་དེ་ཕེབས་ནས་དངོས་གནས་ཁོ་རང་ཅིག་བཀའ་སློབ་ཟབ་ཞིང་རྒྱས་པ། ཨ་ནི་དངོས་གནས་ཁོ་རང་དེ་ལ་ཅིག་ཊོ་རོན་ཊོ་ལ་མི་མང་པོ་འདྲ་བོ་ཅིག་ད་མི་མང་པོ་ལབ་དགོས་རེད་བ། ད་གཞོན་ནུ་དེ་ཚོ་གཞོན་ནུ་ལ་ད་རེས་ཁ་སང་རྒྱབ་སྐྱོར་བྱེད་ཡ་དེ་རྦད་ཁོ་རང་ཧ་ལམ་མ་སི་ད་རྒྱ་མི་ལ་རྒྱབ་སྐྱོར་བྱེད་པ་འདྲ་བོ་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་དེ་འདྲའི་ཅིག་ཁོར་ཡུག་ཅིག་བསྐྲུན་བཞག་ཡོད་རེད་ད། རེད་བ། ཨ་ནི་འདི་ཁོར་ཡུག་འདི་གི་ཁོར་ཡུག་འདི་བསྐྲུན་པ་ནང་བཞིན་ཨ་ནི་མི་མང་གིས་ད་ག་རང་འདྲ་བོ་བྱེད་ཀྱི་འདུག་བ། གཞོན་ནུ་གི་ཁ་སང་དེ་ལ་ཨ་ནི་ས་གནས་ཀྱི་མ་རེད་ད། དབུས་ཀྱི་ཚོགས་གཙོ་དང་དྲུང་ཆུང་གཉིས་དེ་ཕེབས་ཡོང་དུས་ཙམ་པ་ལ་རོ་ཡ། ཨ་ནི་དེ་དུས་ཙམ་པ་ལ་ང་རང་ཚོ་བོད་པ་དཔེ་ཉུང་ཉུང་གྲངས་ཀ་བརྩི་ཡ་འདྲ་བོ་ཅིག་ལག་པ་སྒང་ལ་ད་གྲངས་ཀ་ཐེབས་ཡ་འདྲ་བོ་ཅིག་མ་གཏོགས་ཨེ་འདྲ་བྱས་ནས་དེ་འདྲ་མི་ཉུང་ཉུང་ཅིག་སླེབས་ཤག་ཡིན་ནའི་ཡང་ད་ང་ཚོའི་གི་གཞོན་ནུ་གི་ནམ་རྒྱུན་ད་འདི་ནང་ལ་ཡོད་རེད་བ། གཞོན་ནུ་ལངས་ལུགས་ནང་ལ་ཡོད་རེད་བ། དཀའ་ངལ་མང་པོ་ཇེ་མང་འཕྲད་རྒྱུ་ཡང་། ཨ་ནི་གཞོན་ནུའི་གི་ལྷག་བསམ་དང་སྙིང་སྟོབས་དེ་རི་འདྲ་བོ་ཅིག་དགོས་ཡོད་ལབ་ནས་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་སེམས་པ་ལ་ཞུམ་པ་མེད་བ། མི་གཅིག་སླེབས་ན་ཡང་ལས་འགུལ་སྤེལ་དགོས་རེད། བོད་རྩ་དོན་གྱི་དོན་དག་བོད་ད་ལྟ་རྒྱ་མི་གི་ཨ་ནི་འོག་ནས་མ་ཐར་བར་དུ་རེད་བ། རྒྱ་མི་གི་འོག་ནས་མ་ཐར་བར་དུ་ཨ་ནི་མི་གཅིག་ཡིན་ན་ཡང་ལས་འགུལ་སྤེལ་ནས་འགྲོ་དགོས་རེད། རྒྱབ་སྐྱོར་ཡོད་ན་འདྲ་མེད་ན་འདྲ་ལས་འགུལ་འདི་སྤེལ་ནས་འགྲོ་ཡ་རེད་ལབ་ནས་ཁོ་རང་ཚོ་གི་ཆོད་སེམས་བརྟན་པོ་རེད་ཤག་རོ་ཡ། ཁྱེད་རང་ཚོ་བོད་པ་སུ་གཅིག་ཡང་མ་སླེབས་པ་ར་ཅིག་ཡིན་ན་ཡང་མི་འདུག་བས། གཞོན་ནུ་ཉམས་འགྲོ་ཡ་དང་གཞོན་ནུ་ལ་ཅིག་ལས་འགུལ་ཟམ་ཆད་འགྲོ་ཡ་དང་རྒྱུན་ཆད་འགྲོ་ཡ་དེ་འདྲས་ནི་རྩ་བ་ཉིད་ནས་མི་འདུག་རོ་ཡ། དེ་འདྲས་ཀྱི་ད་ཡིད་ཆེས་བརྟན་པོ་འདྲ་བོ་ཅིག་ང་ཚོ་འདྲ་བོ་ཅིག་ལ། དམིགས་བསལ་གྱི་ང་རང་འདྲ་བོ་ཅིག་ཡིན་ན་འདི་ལ་ཡིད་ཆེས་བརྟན་པོ་ཞེ་པོ་ཅིག་རྙེད་ཡ་ཅིག་དང་དངོས་གནས་ཁོ་རང་ཨ་ནི་འདི་སྐད་ཆ་འདི་ལ་ད་ལྗིད་ཁོག་འདུག་བསམ་བསམ་འདྲ་བོ་ཅིག་མི་སུ་མོ་གོ་སུ་འདྲ་བོ་ཅིག་ཡིན་ན་ཡང་སོ་སོ་ཅིག་ལངས་ཕྱོགས་ཀྱི་ཆ་ནས་ཡིན་ན་འདྲ་ག་རེ་གི་ཐོག་ནས་ཡིན་ན་འདྲ་བོད་སྤྱི་པ་བློས་བཏང་ན་སོ་སོ་བློས་བཏང་དགོས་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གི་ཅིག་ང་རང་ལ་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་སོང་། གཞོན་ནུ་ཚོགས་གཙོ་དང་དེ་ཚོ་གི་བཀའ་མོལ་གསུངས་ཡོང་དུས་གནད་འགག་དེ་ཚོ་མ་ཅིག་བོད་ཀྱི་རྩ་དོན་དང་དེ་ཚོ་ག་ལ་གནད་འགག་ཅིག་མ་བཤད་ཡོང་དུས་ཙམ་པ་ལ་ཨ་ནི་མི་གཅིག་ཡིན་ན་བྱེད་ཡ་འདུག་ཨ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཞིག་སླེབས་རོ། འོ་འདི་འདྲ་གཅིག་བྱས། ཨ་ནི་ཚོགས་གཙོ་དེ་ཕེབས་རེད། ཨ་ནི་དེ་ནང་བཞིན་གྱི་ས་གནས་གཞོན་ནུ་གི་དཔེ་ག་ལ་བར་གོ་སྒྲིག་གཟབ་རྒྱས་བྱས་ནས་ཁོ་རང་ཚོ་གི་དཀའ་ལས་བརྒྱབ་སོང་། ད་གང་ཡོང་ཅི་ཡོང་གི་རོ། དེ་ནང་བཞིན་གྱི་དེ་ལ་ཚོགས་པ་ཨ་ནི་ཚོགས་པ་ཚོ་གི་བུད་མེད་ཨ་ནི་དེ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨ་ནི་དེ་འདྲའི་ཚོགས་གཙོ་ད་མང་པོ་ཕེབས་ཤག་ཚོགས་པ་ཚོ་གི་དེ་ཚོ་གིས་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་བསམ་འཆར་ཡག་པོ་བཏོན་སོང་། མ་འོངས་པ་ལ་གཞོན་ནུ་གི་ཨ་ནི་འཐབ་རྩོད་དེ་ག་འདྲའི་འཐབ་རྩོད་བྱེད་དགོས་ཡོད་མེད་དེ་འདྲའི་སྐོར་ལ་བསམ་འཆར་བྱས། དངོས་གནས་ཁོ་རང་ཅིག་བྲོ་བ་འདུག་ད་རོ། སྐད་ཆ་དེ་ཚོ་ལ་ཨ་ནི་སྐད་ཆ་ལྗིད་ཁོག་ཡོད་རྒྱུ་བྲོ་བ་ཡོད་རྒྱུ་འོ་འདི་འདྲའི་གི་ཚོགས་འདུ་ཡག་པོ་ཅིག་ཚོགས་སོང་། འདིའི་རྗེས་ལ་འོ་འདི་གཅིག་རེད། ཨ་ནི་ད་རྒྱ་གར་དང་ད་ལྟ་སྤྱི་བཏང་གི་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་འཁྲུག་ཤོར་བསྡད་ཡོད་རེད། དམག་འཁྲུག་ཤོར་དུས་ཙམ་པ་ལ་མི་མང་ཚོ་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། རྒྱ་གར་གཞུང་རང་གི་ཨ་ནི་གསར་འགྱུར་བརྒྱུད་ལམ་ཚང་མ་ལ་ཡིད་མ་ཆེས་པ་བྱས། རེད་བ། གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ལྟ་མཁན་རག་ཡ་ཆེད་དུ་TRP་ལབ་ཀྱི་རེད་བ། ཊེ་ལི་བི་ཤན་ག་ས། རེ་ཊིང་པོ་ཡིན་ཊི་འོ་འདི་ཆེན་པོ་ཆགས་ཡ་ཆེད་དུ། ང་ཚོ་ཊེ་ལི་བི་ཤན་འདི་ནང་ལ་ལྟ་མཁན་མང་ཤོས་ཡོད་ལབ་ཡ་གི་ཆེད་དུ་ཁོ་རང་ཚོ་ཅིག་མི་གྲངས་ཀྱི་ཆེད་དུ་ཨ་ནི་གནས་ཚུལ་རྫུན་མ་མང་པོ་ཅིག་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ལ་ཨ་ནི་ཁྱོན་ནས་རང་ཡིད་མ་ཆེས་པ་བྱས། ཨ་ནི་རྒྱ་གར་གཞུང་རང་གི་ཨ་ནི་སྤྱི་བཏང་གི་དམག་མི་བུ་མོ་གཉིས་འདུག་བ། ད་ལྟ་གུ་ར་ཤི་དང་ཅིག་ཁོ་རང་ཚོ་གི་བཤད་པ་འདི་དང་། ཨ་ནི་པ་ཀི་སི་ཐན་ཡིན་ན་པ་ཀི་སི་ཐན་རང་གི་ཨ་ནི་ཅིག་པ་ཀི་སི་ཐན་ངོས་ཕྱོགས་ནས་ཡང་རྫུན་མ་འཁྱོག་གཏམ་མང་པོ་བཤད་ཀྱི་འདུག་བ། སྤྱི་བཏང་གི་འདི་བཤད་དགོས་རེད། བཤད་དམག་ཅིག་ཤོར་བའི་རྗེས་ལ་ཨ་ནི་པྲོ་པ་གན་ཌ་ལབ་ཡ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་དཔེ་རེད་རོ་ཡ། ག་ཅི་ལབ་ན་དམག་འཁྲུག་ཅིག་རྒྱབ་དུས་ཙམ་པ་ལ་གནས་ཚུལ་ གནས་ཚུལ་ཅིག་པྲོ་པ་གན་ད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་དེ་ཕྱོགས་གཉིས་ཆ་གིས་བྱེད་ཀྱི་འདུག་བ། རྒྱ་གར་གྱིས་བྱེད་ཀྱི་འདུག་དེ་ནང་བཞིན་པ་ཀི་སི་ཐན་བྱེད་ཀྱི་འདུག་དེ་ཡིན་དུས་པྲོ་པ་གན་ད་དེ་བྱེད་དུས་ཙམ་པ་ལ་པྲོ་པ་གན་ད་དེ་པྲོ་པ་གན་ད་ཡིན་པ་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན་པ་ག་ལབ་དགོས་རེད། དངངས་སྐྲག་མེད་ས་དངངས་སྐྲག་ཅིག་དང་ཡང་དངོས་གནས་ག་རེ་ཡིན་རྫུན་མ་ག་རེ་ཡིན་ཧ་གོ་མ་གོ་ནས། གནས་ཚུལ་ཁོ་རང་གཅིག་པོ་གཅིག་ག་ལ། ནིའུ་སི་འདི་ཚོ་ག་ལ་གཅིག་པོ་གཅིག་ལ་ཨ་ནི་ཡིད་ཆེས་བྱེད་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཟེར་རོ། དངོས་ཡོད་གནས་སྟངས་ག་ལ་བབས་འདུག་མ་རེད། འོ་འདི་གཅིག་བྱས། ཨ་ནི་ད་དམིགས་བསལ་གྱི་སྨོན་ལམ་རྒྱག་ཡ་དེ་ལ་གཅིག་སྤྱི་བཏང་གི་རྡ་རམ་ས་ལ་དང་འདི་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ལ་དཀའ་ངལ་མ་འཕྲད་པ་ཤོག་ལབ་ནས་སྨོན་ལམ་རྒྱག་བསྡད་ཀྱི་ཡོད་རོ། འདི་གཅིག་རེད། འདི་ང་ཚང་མས་ཀྱི་སྨོན་ལམ་རྒྱག་དགོས་རེད་བསམ་གྱི་འདུག་རོ། འོ་འདི་གནས་ཚུལ་གཅིག་རེད། རྒྱ་གར་དང་འདི་གི་ཨ་ནི་འདི་ག་ལ་དམིགས་བསལ་གྱི་ད་ཉེ་ཆར་ཊམ་གྱི་ཊུ་ཝིཊ་ཅིག་བྱས་ཤག་འདི་དངོས་གནས་ཡིན་ད། འདི་དངོས་གནས་ཡིན་ད་མིན་ལབ་ནས་ཡང་ཡང་བསྐྱར་ལྟ་ཡ་རེད་ཤག་གང་ཡིན་ཟེར་ན་སིས་ཕ་ཡར་བྱེད་རེད་ལབ་ནས་ད་མེ་མདའ་རྒྱག་ཆོག་མ་རེད་ལབ་ནས་དེ་འདྲས་ཅིག་བྱས་ཤག་རོ། ངས་འདི་ད་ར་ཞོགས་ཀས་ཅིག་མཐོང་སོང་ཊུ་ཝིཊ་ཅིག་འོ་འདི་བྱས་ཤག་འདི་ཡིན་དུས་ཙམ་པ་འདི་དཔེ་གཏམ་བཟང་རེད། ད་མེ་ཕར་ཚུར་ད་ད་རིང་ནས་མེ་མདའ་རྒྱག་གི་མེད་ལབ་ནས་ཕར་ཚུར་དམག་འཁྲུག་འདི་མཚམས་ཆད་པ་འདྲ་བོ་ཅིག་བྱེད་དུས་ཙམ་པ་ལ་འདི་ཡག་པོ་ཞེ་པོ་མཐོང་གི་འདུག་རོ། དེ་མ་ཚད་ད་ད་རིང་ཨ་ནི་ཁ་སང་ད་ང་ཚོ་ཊོ་རོན་ཊོ་ལ་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། ཊོ་རོན་ཊོ་ལ་མི་མང་འདི་བསོད་བདེ་ཆེན་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་ད་སྤྱི་བཏང་གི་བྱང་ཨ་མེ་རི་ཀ་ནང་ལོགས་ལ་མི་འབོར་མང་ཤོས་འདི་ད་ཁེ་ན་ཌ་ཆགས་ཀྱི་ཡོད་ཀྱི་རེད། བོད་པ་མང་ཤོས་རེད་བ་ཡ། བྱང་ཨ་མེ་རི་ཀའི་ནང་ལོགས་ལ་ཡོད་ད། ཚང་མ་བརྩི་དུས་ཙམ་པ་ལ་མི་འབོར་མང་ཤོས་དེ་ཁེ་ན་ཌ་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་མི་འབོར་མང་ས་དེ་ལ་ཨ་ནི་བླ་ཆེན་ཚོ་ཕེབས་ཡོང་གི་འདུག་བ། བླ་ཆེན་མང་པོ་ཅིག་གདན་འདྲེན་ཞུ་ཐུབ་ཀྱི་འདུག་ཨ་ནི་དེ་འདྲ་གི་དེ་ལ་དཔལ་ས་སྐྱ་གོང་མ་རིན་པོ་ཆེ་ཁྲི་ཐོག་རོ་ཁྲི་འཛིན་ད་ལྟ་ཨ་ནི་དེ་ལ་ཊོ་རོན་ཊོ་ལ་ཞབས་སོར་བདེ་བར་འཁོད་ཤག་ཨ་ནི་ད་རིང་དེ་ལ་དབང་གནང་གི་ཡོད་ས་རེད། ཨ་ནི་སང་ཉིན་དབང་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་དེ་ནང་བཞིན་གྱི་སང་ཉིན་ཕེབས་ཀྱི་རེད། འོ་འདི་ཡིན་དུས་ཙམ་པ་འདི་གཏམ་བཟང་ཅིག་རེད། ང་ཚོ་ཊོ་རོན་ཊོ་ལ་བླ་ཆེན་ཁག་དེ་ཚོ་ཕེབས་དགོས་འདུག་ཨ། འདི་བྱས། ཨ་འདི་འདྲ་འདྲ་བོ་ཅིག་རེད། དམིགས་བསལ་གྱི་ཨ་ནི་གཞན་པ་གང་དམིགས་བསལ་གང་མི་འདུག་ཨ། གནས་ཚུལ་དེ་འདྲ་འདྲ་བོ་ཅིག་ག་ལ་ད་མཇུག་བསྡོམས་བྱེད་བཞག་ཡིན། ཨ་ནི་ང་རང་སླེབས་དགོས་ས་དེ་ལ་སླེབས་ཚར་སོང་། ཨ་ནི་ཁྱེད་རང་ཚོ་ཡི་དེ་ལ་ཉན་རེད། ཨ་ནི་མ་འོངས་པ་ལ་ལྷོད་ལྷོད་བྱས་ནས་ད་ལྟ་དེ་ལ་ད་ཅིག་ང་ཚུར་སླེབས་ཚར་ཟིན་དུས་ཙམ་པ་ལ་ཐུག་ཐུག་ཆ་ཚ་བྱེད་ཚད་དང་ལས་ཀ་མང་པོ་ཞེ་པོ་ཅིག་ལྷག་བསྡད་ཤག་ཨ་ནི་འདི་ཚོ་ལས་ཀ་འདི་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། བྱེད་དང་བྱེད་བཞིན་པ་ཡིན། འོ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།